ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་ལོག་འདི་ག་རེ་ག་ལ་ཡིན་ལབ་ན། ཨ་ནི་ང་ཚོ་གི་ཡང་གེམ་གསར་བ་ཅིག་ཡིན། ད་གེམ་འདི་ངེད་ཀྱིས་ཨིན་ཊྲོ་ཌིའུ་སི་བྱེད་མེད་ར། གེམ་འདི་པད་མ་གིས་ཨིན་ཊྲོ་ཌིའུ་སི་བྱེད་སོང་ང་ལ་ཡ། ཨ་ནི་གེམ་འདི་མིང་ལ་ག་ལབ་ན་ Mysterious Drinking Challenge རེད་ཤག་ར། སོ་དེ་ལ་ག་བྱས་ལབ་ན་ང་ཚོ་གི་ཨ་ནི་དེ་རིང་ང་གཉིས་ལ་རོགས་པ་བྱེད་མཁན་ཨ་ནི་ཟླ་བ་ལགས་ཡོད་རེད། ཨ་ནི་ཟླ་བ་ལགས་ཀྱིས་ག་བྱས་ལབ་ན་དེ་ལ་བ་ལ་ཡ་བ་ལ། སོ་དེ་བོག་སི་ཞིག་འདུག་བོག་སི། བོག་སི་དེ་ག་བྱས་ན་དེ་བ་ལ་ཟླ་བ་ལགས་ཀྱིས་ཇུས་གཉིས་བཞག་ཡོད། སོ་ཇུས་གཉིས་ནང་ལོགས་ནས་གཅིག་ཞིམ་པ་ཡོད་རེད། གཅིག་ཇུས་གཅིག་དེ་ཨ་ནི་ཊེ་སི་ང་ཚོ་ནམ་རྒྱུན་གྱི་ཞིམ་པོ་ཡོད་བྱས་ར་བ། ཇུས་གཅིག་དེ་ཊེ་སི་ག་ལབ་ན་ཏིས་མ་འདྲ་ཡ་ཞིམ་པོ་མེད་རྒྱུ་ཡ་ཞིམ་མེད་ལ་ཡ་ག་ཞིག་དེ་འདྲས་ཀྱི་ཨ་ནི་ཇུས་བཞག་ཡོད་རེད། སོ་ང་གཉིས་ག་བྱས་ལབ་ན་དང་པོ་ཟླ་བ་གིས་ཇུས་བཞག་ཡོད་སྐབས་ལ་ང་གཉིས་མིག་བཀབ་དགོས་རེད། མིག་བཀབ་ཚར། ཨ་ནི་མིག་བཀབ་ཚར་ཡོད་བྱས་ན་ཟླ་བ་གིས་ཇུས་བཞག་ཡོད་རེད་བ། ད་ཇུས་བཞག་ཡོད་དེ་ག་བྱས་ན་ང་གཉིས་ད་བདམས་མེར། བདམས་ར་གང་གི་སྒོ་བདམས་མེར། ཨ་ནི་ཊེ་སི་བྱས་རེད། ཊེ་སི་བྱས་ད་ཨ་ནི་ཊེ་སི་དེ་གི་རི་ཨེག་ཤན་དེ་སྟོན་ཡ་རེད་ཡ། སོ་ཨ་ནི་ཁྱེད་ཚོ་ནི་མིང་ལབ་བྱས་ར། མིང་ཤེས་ཀྱི་རེད་ཨ་ནི། མིང་ད་འདི་ཊེ་སི། སོ་ག་ཨ་ནི་ཊེ་སི་དེ་གི་སི་ཤེས་པ་ཡིན་ན་རེད་བ། ཨ་ནི་ང་ཚོ་ཊེ་སི་དེ་ལབ་ཡ་རེད་རེད་བ། ཨ་ནི་ལབ་ཐུབ་ན་ལབ་འགྲིག་པ་ཡིན་ན་ཐོབ་རེད་ར། དེ་འདི་ར། ཨོ་ཁེ། འགྲིག་ད་ག་རེ་ལབ་ཐུབ་ན་ཐོབ་པ་རེད། སོ་ཨ་ནི་ང་ཚོ་གི་ཊེ་སི་དེ་ཅེ་ལེན་ཇི་དེ་འགོ་བཙུགས་ཡ་ཡིན། ཚང་མ་ལ་ཨ་ནི་ཡག་པོ་གཟིགས་རོགས་གནང་། ཐུགས་རྗེ་གནང་། དེ་རིང་གི་ཇུས་དེ་ཨ་ནི་པ་ལག་བྱས་ལ་ཀ་རི་ལ་ལིམ་བུ་ཨ་ནི་སྒོག་པ་རེད། ད་བཏུང་ཡ་རེད། ལག་པ་ཀ་ལག་པ་ཀ་ལེའོ་ད་ལེ་ཚེ་ལེ། ད་ཁྱེད་རང་གཉིས་ཀ་བདམས་ད། ཨོ་ཁེ། ད་ང་གཉིས་བདམས་ཡ་གང་ཅི་གོ། དང་པོ་ཁྱེད་རང་ལ་ག་ཡི་གོ། ཁྱེད་རང་། ང་འདི་གོ་འདི་ཚི་ཞིག་ནག་པོ་འདི་གོ། ལྟ་བ་ར། ཇུས་ལ་ལྟ་ཡོད་མ་རེད་ད་ང་རང་གིས་འདི་ཟིན་གོ། ད་དེ་མ་འོང་། ཀྱེ། ཁྱོད་ཁོང་རང་ཏག་ཏག་ཇུས་ལ་ཁྱེད་དེ་བ་ལ་ཧེལ་པ་ཏག་ཏག་ད། ཇུས་ཁ་ཐུག་རེད་ཇུས་སེ། ཁ་ཐུག་གཉིས་ཀ་ཇུས་སེ། གཉིས་ཀ་ཇུས། One, two, three. ཞིམ་པོ་ཞིམ་པོ། ག་རེ་གེ་བ་ཅིག་ང་ཅི་མེང་གོ་རེད་མེང་གོ། གེ་ག་རེ། བོ་ལ་ཆུ་ཚོད་ད། ག་རེ་ཅི་ཟེར་བས། ང་ཐོབ་སོང་། ཨ་ཅག་མ་ར་ཁྲེལ་ཁྲེལ་གྱི་རེད། ང་གང་དུ་ཞིག་ཧ་གོ། སྒོག་པ་ར་སྒོག་པ་ཀོ་ཅི་ཀོ་ཧ་གོ་མ་ར་དེ་ཡ། ན་ལུ། ཀོ་ཅི་ག་ལིག་རེད་ག་ལིག། ཁྱེད་ག་ནས་ཟ་ག་ལིག་གི་མ། ང་ཟེར་གི་ང་ར་ནི་དྲི་མ་ཁ་དོ་ནི་ཁྱེད་ཀོ་ཡ་དྲི་མ་སྣ་བུ་ཡོད་མ་ར་དྲི་མ་ཧ་གོ་མ། ང་ཡ་ང་ཁ་ལ་ཡ་མ་ལེ་བ་ར་དྲི་མ་སྡུག་ཅག་ཁ་ཉེ་དྲི་མ་མ་ཁ་ཉེ་ཞིག་ཡ། ཁྱོད་ར། འོ་དེ་རེད། ང་ཚོ་དྲི་མ་ཚོབ་ཅིག་གོ་མ་ཤི་ཡོད་ར་ཡ། ཁོ་ཡི། ཅི་ལི་ཡ་ཅི་ལི། ཅི་ལི་གང་ཟག་ཡ་ཅི་འདུག་ཨ་ཡོ། གར་དུ་ད། ཁོ་ནོ་གུ་དྲི་མ་ཁ་བ། ཨ་ཡོ་ད་ཕར་སི་རའུན་ཚར་སོང་ར། ང་ཚོ་དེ་རའུན་བཞི་ཡོད་རེད་ཡ། རའུན་གཉིས་པ་དེ་ཟི་རོ་དང་། ཨོ་ཁེ་རེད། ཨོ་ཁེ། ཨ་ནི་གོ། ང་དང་གོ་ར། ཨེ་ཆོ། འདི་རང་ཅག་གོ། ང་འདི་རང་ཅག་གོ་ད། ཡང་རེ་ཤི་ཟེར་ན་གི་ཟེར། ང་མ་ད་འདི་ཟེར་ཟེར་ང་ཁྱེད་མི་ལྟ་ཡི་འདུག་དེ་འདྲ་རེད་འདི་ཟི་ཟ། ལོ་སོ་རུ་འདི་འདི་ཤི་འདི་ནི་ཡ། ཅ་ན་ལོ་ཡོ། ཡ་མི་ཀེ་བི་རི་ཉེ། ཁོ་མགྱོགས་ཡོད་པ་མ། ངས་ཡ་གང་དུ་རང་ཅག་ཤ་ཡིན་ད་ཅི་ཡ། ཁྱེད་གཉིས་ཡ། ཁྱེད་གཉིས་ཡ་སྤྱང་པོ་ཁྲ་པོ་བསམ་ད་རང་ཅག་ཤ་ཡིན་ད་ག་འདྲ་འདུག་ད་ཡིན་འདོད་ཁམས་འདོད་འདོད་ཁམས་འདོད་ད་ཡིན། པ་ལགས། པ་ལགས་ལེ་ལེ་ཊེ་སི་རེད་ལེ་ཊེ་སི། ལེ་ཊེ་སི་ད་ཚེ་དཔེ་ཚེ་རེད་དཔེ་ཚེ། ལེ་ཊེ་སི་ལེ་ཊེ་སི་རེད་ཤག་བོད་པ་དེ་པ་ལགས་པ་ལགས་ཡ། རྒྱ་གར་གྱི་པ་ལགས། རྒྱ་པ་ལགས་དེ་རེད་བ་ད། རང་ཅག་ཤ་ཡིན་ད་གང་དུ་ནས་འགྲིག་མེད་ཡ། ཐོབ་ས། ག་འདྲ་འདུག་ཡ་ཡང་ད་ག་འདྲ་པ་ཡང་། ཁོ་གདམ་ག་ང་ལ་སྤྲད་ཟེར་ཡ་འོ་འདི་ད། སྙིང་རྗེ་ཐེངས་མ་གཉིས་གྱོང་ར། རའུན་གཉིས་པ། ད་རའུན་གཉིས་པ་ཚར་སོང་ར། འདི་ཀོ། ག་རེ་འདུག་འདི་དེ། ཨ་འདི་ཤི། འདི་ཤི། ནེག་སི་ཊའིམ་ང་ཅེ་ལེན་ཇི་འདི་བྱེད་ད་རའུན་གཉིས་ལ་རེད། རའུན་གསུམ་པ་འདི་སི་ཊར་ཊི་བྱས་ཡིན། ཡང་ཅི་ལི་ཡོད་འདི་སོང་ཅི། ཚར་སོང་། ད་རའུན་གསུམ་པ་ཨོ་ཁེ། ད་རའུན་གསུམ་པ་དེ་རེད། ད་ཅི་ང་ལ་ཡ། དང་པོ་དེ་སྒོག་པ་རག་ས། དེ་རྗེས་ལ་པ་ལག་རག་ས། ད་ང་ཞིག་ཁ་བྲལ་གི་ན་མགོ་ན་ཡང་ཅི་ཅི་ར། ད་ཁྱོད་དམ་ད་ཁོ་དམ་མེད་རག་ས། ད་ཁོ་རང་དམ་མེད། ཡག་པོ་མ་དམ་མེད་མཐོང་གི་འདུག་བ། དྲི་མ་ནི་གང་ཡང་མ་ར་བྱེད་མི་འདུག་ག་ག White or black? ཡ། པ་འདི་ཤ་ད་མ། ཨ་རུ་ད་ཡ་འཇོག་འདུག་ལེ། ང་ཡ་ཡིན་ས་ད་བི། ཡི་ཏག་ཏག་བླུགས། ཏིས་ཀུ་ཏིས་ཀུ་ད། ད་ད་སུམ་ཤོག་མི་འདུག་པ་ཡག་པོ་བླུགས་ཡང་། ཏིས་ཀུ། དེ་རིང་ཡོད་མ་བྱས། ག་པ་ཆ་ས། ཏིས་ཕ་ཡ་ཡ་རྒྱག་རང་ཅག་ཡ་རྒྱག་ངས་ཅི། ངས་ཅི། ཁྱོད་ལས་ཡོང་། ད་པོ་འདུག་ལུགས། ང་ཅི་ཟེར། ཇུས། ཆ་ཤི། ལེ་མོན་རེད། ཨ་ཡོ་ང་ཡུ་ཤི། མགོ་ནི་ཏིས་ཏེ་ཧ་གོ་མ་ཏིས་ཏེ། ལེ་མོན་ཇུས་སུ་ཤི་ཉལ་ཅི། ཁྱོད་ད་ཏིས་ཡག་དོ་ཉལ་ཅི་ལེ་མོན་ཨ་ནམ་རྒྱུན་ལེ་མོན་ཏིས་བཏུང་གོ་ལ། ཨ་སྐྱུར་སྐྱེ་ཅུང་ཅ་པི་སྐྱུར། ཁྱོད་ག་རེ། མོ་སུམ་པི། མོ་སུམ་པི་རེད། ཨ་ན་རེད། མ་རེད་མ་རེད། མ་རེད། མེང་གོ། ཨ་རེད། ད་མོ་སུམ་པི་དང་མེང་གོ་ཇུས། ཨ་རེ་ཕྲུ་གུ་ཡིན་ཙང་ངས་ད་ཡིན་པའི་མེང་གོ་རེད་ས། མོ་སུམ་པི་རེད། ཨ་མ་ཞིམ་པ་རེད། སོ། གསུམ་པ་དེ། གསུམ་པ་དེ་ང་ཐོབ་སོང་ར། ཐོབ་པའི་མ་རེད་ཁེ་བཟང་རག་ང་ཁེ་བཟང་རག་ཐོབ་པའི་འགྲོ་ཡོད་མ་རེད་ར། ང་ཁེ་བཟང་རག་སོང་ང་ལ་མོ་སུམ་པི་མ་རེད་མོ་སུམ་པི་མེང་གོ་ཇུས་རག་སོང་ར། མོ་ལ་ཡ་ཁ་རག་སོང་། ལེ་མོན། ལེ་མོན་ཇུས་རག་སོང་ལེ་མོན་ཇུས། ལེ་མོན་ཡ་མེ་ལོན། ལེ་མོན་ཁ་ཏི་ཁ་ཏི་རག་སོང་། ཚར་ད། ད་ལ་སི་ལ་རའུན་ལ་སི་ཕའི་ནལ་རའུན། ཨ་ཡ་ད་སྔ་མོ་དེ་ཡང་སྐྱུག་བཅོས་ཡིན་ཟེར་ད་རོགས་ཟེར། ཕའི་ནལ་རའུན་གྲ་སྒྲིག་བྱེད་རོགས་གནང་། ད་དེ་ཡག་པོ་བྱེད་རོགས་ཤོག་ཇུས་གསར་ཅིག་ཁ་པིས་ད་ཡང་། ཨོ། དེ་ད་བས་ང་ར། ང་ར་ཁྱོད་རེད། ཁྱོད་ར། ང་ར། ཁྱོད་ར། མིག་མ་བཏང་མ་འདུག་བས། ཡག་པོ་བཀབ་ཤེས། ཨོ་འགྲིག་སེ། སྙིང་རྗེ་པར་དེ་ཚང་མ་ཚིག་ཡོང་། ཨོ་ཀེ་འགྲིག་སེ། ཏན་ཏན། ཚིག་ད་ཚིག་ཚིག་ད། ག་ནི་བ་བྷ་ལེག་གོ་ཝའིཊ་གོ། ཆ་ཡི་འདུག་ད། བྷ་ལེག་གོ། བྷ་ལེག་རེད་ས། ཡ་ཐོ་ཡི་མ་ཆ་ཤི། ཡ་ང་རང་ག་ཡིན་ས་འགྲིག་སེ། ཅི་ཅི་ཅི་ནོ་གོ་ཡ་ཨོ་ཇུས་སེ། ཁྱོད་དང་པོ་དེ་སི་ཊོ་ཞིམ་པོ་འདུག་དེ་ནི་ཡ་ཁག་ཏི་ཁག་ཏི་ལས་ཀྱ་གཅིག་པ་ཆགས་སོང་། ཨ་ཏ་རག་ཀ་རེ་ལ་ཨ་ཏ་རག་ལ་དེ་ཀ་རེ་ལ། ཀ་རེ་ལ་ཚེ་ཁག་ཏི། མོ་ལ་ཚེ་ཁག་ཏི་གི་ཁུ་བ་དེ་ལ་ཚེ་ཁག་ཏི་ཁུ་བ། ངས་ག་ཅི་ཏིས་ཀོ་ཡང་གེ་གཏོང་གི་ལ། གལ་ཆེ། ཁྱེད་མིག་བཙུམ་དེ་ར་མི་ཡག་པོ་མཐོང་མི་འདུག་ཨེ་བཏུང་དེ་ཞིམ་ད་ཤོད་ར། མ་སུམ་པི། མ་རེད་ཨ་ན་ར། ཨ་ན། ཨ་ན་ར། ཨ་ཞིང་ངའི་ལྕེ་ལེ་འཕྲོ་བརླག་འགྲོ་ཡིན་ཟེར་ད། སྣ་ཁུག་འཕྲོ་བརླག་ལྕེ་ལེ་འཕྲོ་བརླག་སྣ་ཁུག་འཕྲོ་བརླག་འགྲོ་ལྕེ་ལེ་འཕྲོ་བརླག་འགྲོ་ཡིན་ཟེར་ད་ཏེས་ཧ་གོ་མི་འདུག་ཨོ་ཀེ་དེ་རིང་ང་ཚོ་ག་ཅི་སུ་ལ་ན་2་by་2་ཆགས་སོང་ཡ། གཅིག་པ་གཅིག་རྐྱང་ཆགས་སོང་། 2་to་8་ཆགས་སོང་། ཚང་མ་དགོངས་དག་ལོ་དེ་ཁ་མ་སྐྱོ་ངོ་ཁྱེད་ས། ཨ་ནི། དགོངས་དག་དེ་རིང་གེམ་དེ་ཡོ་པད་མ་གཉིས་ཆགས་སོང་ང་ཡི་གཉིས་ཆགས་སོང་ང་ལ་ཡོ་ཁ་ར་སོང་ན་ཁ་ར་སོང་ན། པ་ལག་པ་ལག་དང་། སྒོག་པ། སྒོག་པ། སྒོག་པ་ཚོར་ཤོས་ར། སྒོག་པ་དང་པ་ལག་གི་ཇུས་ར་ས་མོ་ལ་ཡོ། ཨོ་སུ་ད་ཡ་གཉིས་ཆ། མོ་ལ་ལེ་མོན། ལེ་མོན་དང་ཀ་རེ་ལ། ཀ་རེ་ལ་དང་ལེ་མོན། ཨོ་སུ་ང་རང་ང་ཅི་ཡིན། སོ་ཚང་མ་ཨ་ནི་སྤྲོ་བོ་ཡོད་རེ་བ་ཡོད། ལྟད་མོ་ཆེན་པོ་ཡོད་རེ་བ་ཡོད་ད་ཚང་མ་རེ་བ། ཨ་ནི་ནང་ལ་གེམ་རྩེ་ཡིན་ན་གེམ་གྱི་ཨ་ནི་གཟབ་གཟབ་བྱས་ནས་རྩེ་རོགས་གནང་། ཨ་ཡོ། ང་ནི་ངས་ཚང་མ་བཟོས་ད་ཁོ་ཅེ་ཧ་མ་གོ་ཡ་ཞེ་ཡང་ཁོ་ཁ་ཤས་མཐོང་ས་འོ་དེ་ཁོའི་སྒོག་པ་ཅེ་མཐོང་ཡོད་མ་རེད། ང་མཐོང་མ་སོང་། སྒོག་པ་མཐོང་ཡོད་མ་རེད། ང་མཐོང་མ་སོང་། ཁོ་བཟོས་རྒྱུ་ནི་ཞེ་དྲག་མཐོང་ཡོད་མ་རེད། ད་ལྟ་འདི་ཏིས་ཏིས་ཡོད་ད་ཧ་གོ་རེད་ཡ། ངས་ཚང་མ་བཟོས་ངས་ད་ཚང་མ་ང་རང་བཟོས་ཡོད་མ་ཡ། ཨ་ཁོ་ད་གཞན་པ་ད་ཧ་གོ་རེད་བསམ་སྒོག་པ་ད་ཧ་གོ་ཡོད་མ་རེད། དང་ཤོག་སྒོག་པ་རག་ས་ནི་ཡོད་རྒྱུ་བྱུང་སོང་། ཨ་ནི་དེ་རིང་གི་ང་ཚོའི་གི་ད་བརྙན་ཐུང་གེམ་འདི་ཡོ་གེམ་འདི་བརྙན་ཐུང་འདི་བཟོས་ལ་ཨ་ནི་གེམ་འདི་བཙལ་ལ་ཨ་ནི་རོགས་པ་གནང་མཁན་ཟླ་བ་ཟླ་བ་ལགས་རེད། ཟླ་བ་ཆོས་སྐྱིད་ལགས་ལ་ཐུགས་རྗེ་གནང་། ཨ་ནི་ བའི་བའི། ཚང་མ་ཨ་ནི་སོ་སོ་ནང་ལ་བཞུགས། ཨ་ནི་གེམ་འདི་བཙལ་སྐྱིད་པོ་བྱེད་ནི་རེད་རོ། ཨ་ནི་བའི་བའི།